ཁྱེད་རང་ཚོ་ལས་ཀའི་ཁ་ཐོག་འདིར་བས་ཨ། ལོག་སྲོལ་ཤེས་ཀྱི་མེད་པས་ཨ། གར་ཅི་གོ་རེད། ཝེ། ལོ། ཁྱོད་བསྡད་ཤོག་དང་། ལགས་སོ། མི་ཁྱོད་རང་གིས་སྤོ་རྒྱལ་གྱིས་བྱས་འགྲོ་བ་ཞིག་འདུག་ཨ། གཟིམ་ཤག་འདི་ན་ཁྱོད་རང་བྱང་པོ་བྱེད་ཉན་ཡོད་བསམ་ཙང་རེད་པས། ཤོད་ད་ཀྱེ། ཁྱོད་རང་སྤོ་རྒྱལ་གྱིས་བྱས་འགྲོ་ཆོག་རེད་པས། ཕྱག་མཛོད་སྐུ་ཞབས། སྐྱེས་པ་རྒྱལ་གྱིས་བྱས་མ་ཕྱིན་པ་ཡིན་ན་ཆུ་ཐུག་གི། ཁྱོད་རང་ད་དུང་ཁ་སྐོར་བདེ་པོ་ཡོང་གི། མ་རེད། ཤོད་ད་ཁྱོད་རང་། ཁ་སྐོར་བདེ་པོ་ཡོང་གི། ཕྱག་མཛོད་སྐུ་ཞབས། ཡོང་ཁྱོད་རང་། ཕྱག་མཛོད་སྐུ་ཞབས། ཁྱོད་རའི་བསམ་པ་གཟིམ་ཤག་འདི་ན། རང་སྲིད་དང་གཡོག་པོ་དེ་འདྲས་ཡོད་རེད་པས་རླུང་གིས། ཁྱེད་རང་གིས་ངས་བསྐོས་མ་གནང་ན་རླུང་དེ་འདྲས་ལ་ལབ་ཀྱི་རེད་པས། ལྕམ་ཆུང་སྐུ་ཞབས། འདི་ཡང་ང་ལས་བབས་མེད་ད། ངས་ཁྱེད་རང་སྔ་ས་ནས་མག་པ་ཞིག་འཚོལ་ཞུས་པ་ཡིན། ཁྱེད་རང་གིས་གསན་མ་བྱུང་། ད་དབང་ཕྱུག་གིས་ཁྱེད་རང་རེ་བ་བྱེད་ཀྱི། ཆོ་མེད་པ་ག་རེ་གསུང་གི་ཡོད། ངས་ཆོ་མེད་པ་ཞུ་གི་མེད་ད། མག་པ་དེ་འཚམ་ཤོས་དབང་ཕྱུག་རེད་ཤག་ལྷག་བསམ་ཡོད་པའི་སྒང་ལ་ལས་ཀ་འཇོན་པོ་འདུག་མི་དེ་ལྷག་བསམ་འདུག་གས། ལྷག་བསམ་མི་འདུག་ལ། སྔོན་མ་དེ་འདྲས་མ་རེད་པས། སྲས་སྐུ་ཞབས་ཞུ་དུས་དེ་འདྲས་མ་རེད། ད་ལྟ་རང་སྣང་གང་ཤར་རེད་ཤག་ལྕམ་ཆུང་སྐུ་ཞབས། ད་ལྟ་རླུང་ལངས་རྗེས་རྣམ་འགྱུར་ངན་པ་བསྟན་པ་ཙམ་རེད་པ། ཁོང་ཁྲོ་མེད་པ་ཡིན་ན་ཕོ་ཁྱོ་ག་ཟིག་རེད་པས་ལགས། ལྕམ་ཆུང་སྐུ་ཞབས་ཁྱེད་རང་གསན་དང་། ཁྱེད་རང་གཉིས་རྒྱུན་རིང་པོ་གཤིབས་ཙང་རྒྱུས་ཡོད་བྱས་འཚམ་ཤོས་རེད་ཤག་ཁྱེད་རང་ཐད་རིང་གི་ཡོད་ནས། ང་ཐབས་སྡུག་དེ་འདྲས་གནང་དགོས་ཡ་འདུག་གས། ཨོ་ལགས། ཁྱེད་རང་གིས་བཀའ་བློན་རིན་ཆེན་ལ་མནབ་བསུ་སྤྲད་ཙང་མི་དེ་མགོ་སྒུར་གྱི་རེད་པས། ཚུར་ལགས་ཀྱིས་མི་དེ་ང་ཡ་དགྲ་ཤ་ལེན་གྱི་རེད་དགོངས་ཀྱི་འདུག་གས། མི་དེ་འདུག་སེ་བལྟས་པ་ཅིག་ཡོད་མ་རེད། ང་རང་ཚོས་གཟབ་གཟབ་གནང་ན་མ་གཏོགས་ཡག་པོ་ཡོད་མ་རེད་ད་ལགས། ཇོ་ལགས། ངས་ལས་ཀ་འདི་ཡག་ཡོད་བྱས་བཞག་དགོངས་བྱུང་ངས། རིན་ཆེན་གྱིས་བཀའ་བློན་བདེ་ལེགས་ཀྱི་དབང་ཆ་འཕྲོག་པ་ནས་བཟུང་ལོ་གཅིག་ནང་ལ་བཀའ་ཤག་གི་དབང་ཆ་སྒེར་འཛིན་བྱས་པ་རེད། བྱས་ཙང་དཔོན་པོ་མང་པོ་བཙིར་རྗེས་ཁོང་ཁྲོ་ཟ་ནས་ཁ་ནས་བཤད་ཕོད་ཀྱི་ཡོད་མ་རེད། ད་ཆ་མི་མངོན་པའི་ཁོང་ཁྲོའི་མེ་ལྕེ་ཅིག་ལྷ་ས་ཡོངས་ལ་འབར་བསྡད་ཡོད་རེད། ངས་དེ་འདྲས་བྱེད་ཡག་དེ་དམངས་ཀྱི་བློ་དང་བསྟུན་པ་ཡིན། དེ་རེད་ད། ཚང་མའི་ཆེད་དུ་དགྲ་ཤ་ལེན་གནང་བ་རེད། སྐུ་ངོ་ཟླ་འཕེལ་ལགས། བཀའ་ཤོག་ཞིག་འདུག་ཀློགས་ཤིག་ཏཱ་ལའི་བླ་མའི་ཡང་སྲིད་འཁྲུལ་བྲལ་ཕེབས་ཆེད། རྒྱུད་སྨད་གྲྭ་ཚང་ཡོངས་ནས་དགྲ་ལྷ་དཔང་བསྟོད་ཀྱི་ཆོ་ག་སྒྲུབ་དགོས་ཀྱི། ད་ལམ་གྱི་ཆོ་ག་ལེགས་གྲུབ་ཐུབ་ཆེད། རྒྱུད་མ་རློན་པ་གཅིག་དང་། ཀ་ལི་གཉིས་ཁྲག་གཙང་བཙོག་མི་འདྲ་བ་རེ། ཡུགས་ས་མའི་ཟླ་མཚན་བཅས་ཁག་སོ་སོ་གཞོང་པ་གང་རེ། མི་ལྤགས་གཡང་གཞི་གཅིག་བཅས་ལམ་སང་སྐྱེལ་བར་ཡོང་དགོས། ཕ་རྒྱ། དེ་སྔོན་གནས་ཚུལ་འདིའི་རིགས་སྣང་རྩེ་ཤག་ནས་ག་འདྲས་བྱེད་ཀྱི་ཡོད་རེད། ཨོ། ཆོས་ལུགས་གོམས་སྲོལ་བྱས་ན། རྫས་ཆ་དེ་ཚོའི་ཡོང་ཁུངས་ཞིབ་འཇུག་དང་། བེ་ཀ་འཛིང་ནས་ཤི་བའི་སྤུ་གུ་བུ་སྨད་འཚོང་མ། ད་དུང་བཙོན་ཁང་གི་བཙོན་པ་བཅས་ཡོད་རེད། དྲི་བ་འདི་འདྲས་བྱས་ཁྱེར་ཤོག་ཟེར་ན། ངས་མི་ག་པར་འཚོལ་ག་འགྲོ་གི་རེད། ཨོ། རྫས་ཆ་དེ་ཚོ་སྒྲུབ་ཁག་པོ་རེད། ཐབས་ཤེས་ག་ཚོད་བཏང་ནས་དངོས་གནས་སྒྲུབ་ཁག་པོ་རེད། ཡིན་ནའི། དེ་སྔོན་གྱི་སྐུ་ངོ་ཚོས་སྒྲུབ་ཀྱི་ཡོད་རེད། ངས་ཤེས་སོང་། བཙོན་པ་རང་ད་བཙོན་ཁང་ནང་ལ་གཅིག་ཡོད་རེད། ད་ཡིན་ནའི་བུད་མེད་དེ་མིང་ཆད་ཧ་ཅང་ངན་པའི་སྨད་འཚོང་མ་གཅིག་ག་པར་འཚོལ་ག་འགྲོ་གི་རེད། ག་འདྲ་བྱེད་དགོས་རེད། ཟ་འདྲེ་རང་རེད། དཀར་ཡོལ་དེ་རྙིང་པ་རེད། ཁྱོད་རའི་སྲོག་གཅོད་དཀར་ཡོལ་དེ་འདྲ་ཞིག་ཉོ་ཐུབ་མ་རེད། གཡོག་མོ་ལག་པ་ཁོབ་ཏོ་དེ་འདྲས་ཅིག་ཉར་བྱས། ཕན་ཐོགས་ག་རེ་ཡོད་རེད། སྲས་སྐུ་ཞབས། ཚེ་ཐར་བཏང་རོགས་གནང་། སྲས་སྐུ་ཞབས། ཐུགས་རྗེས་གཟིགས། ཚེ་ཐར་བཏང་རོགས་གནང་། མོ་ཁྲིད་རྒྱུ། སྲས་སྐུ་ཞབས། ཐུགས་རྗེས་གཟིགས། ང་ད་དུང་ལོ་5་ལས་མེད་སྤུ་གུ་ཅིག་ཡིན། སྲས་སྐུ་ཞབས། ཚེ་ཐར་བཏང་རོགས་གནང་། ཐུགས་རྗེས་གཟིགས། རྒྱུགས། རྒྱུགས། ང་གློད་དང་། ཡ་རྒྱུགས་ཅིག་ང་གློད་དང་བྱས། ང་གློད་དང་། རྒྱུགས། ཡ་རྒྱུགས་ཅིག་གཙང་མ་ཡག་པོ་བཟོས་ཨ། ཨ་ཁྲིད་རྒྱུགས། ང་གློད་དང་། ང་གློད་དང་བྱས། ང་གློད་དང་། གཟུགས་པོ་བཀྲུ་ཡ་རེད། ང་གློད་དང་བྱས། ཨོ་ལགས། རིན་ཆེན་ཞབས་ཕྱི་དེ་འདྲས་བསད་པ་ཡིན་ན་ཁོས་རྙོག་དྲ་ཤེས་ཀྱི་མ་རེད་པས། ཁོས་རྙོག་དྲ་བཤད་རོགས་བྱས་ན་བསམ་བསྡད་ཡོད། ལྷ་སའི་སྐུ་དྲག་དཀྱིལ་ལ་འཚོ་གནས་བྱེད་དགོས་བྱུང་ན། བ་མོའི་བཅོམ་ཉར་ནང་བཞིན། མི་ཡིས་ག་འདྲས་སེ་བཙིར་བཙིར་དང་། ག་པར་འཇག་འཇག་བྱེད་ཀྱི་ཡོད་མ་རེད། ང་ཚོ་ལྷ་ཁང་ནང་གི་ཀ་བ་ནང་བཞིན་སྒྱིད་རིར་ལངས་ཐུབ་བྱེད་དགོས་རེད། རང་ཉིད་ལ་སྟོབས་ཤུགས་ཡོད་ན། ཨ་ནི་མིས་མཐོང་ཆེན་བྱེད་ཀྱི་རེད། ཨོ་ལགས། ཁྱེད་རང་གསུངས་པ་རྒྱུ་མཚན་འདུག་སྒྲོལ་དཀར་ལགས་སྐུ་ངོ་སྒོ་བྲག་གི་གཟིམ་ཤག་ལ་ཇ་བག་སྐྱོན་གྱི་ཡོད་རེད། ཁྱེད་རང་ཡིན་ཐད། ཁོང་དང་སྐུ་ངོ་སྒོ་བྲག་ལྕམ་སྐུ་ཞབས་གཉིས་གཟིམ་ཤག་ཆེན་མོའི་ལྷ་ལྕམ་རེད། ང་ཕ་གིར་གཟིམ་རྒྱག་ག་འགྲོ་གི་མེད་ལ། ཆོ་ག་སྒྲུབ་ཡག་དེ་བླ་ན་མེད་པ་ཞིག་རེད། ང་གོ་སྐབས་དེ་ཡོད་མ་རེད་དེ། སྐུ་ངོ་སྒོ་བྲག་གིས་ང་གནང་བྱུང་། རྒྱུད་སྨད་ཀྱི་མཛད་བྱ་དེ་གས་ད་ལྟ་སྤྱིའི་ཆ་ནས་གྲ་སྒྲིག་ཚར་སོང་། ཁྱེད་རང་གིས་ལྗགས་ལན་ཅིག་ཕུལ་ག་ཐད་ད། ཐུགས་བློ་བདེ་ཡོང་གི་རེད། ཡོང་ང་། ངས་ཤེས་སོང་། ཡ། སྲས་སྐུ་ཞབས། སྲས་སྐུ་ཞབས། རྒྱལ་པོ་ག་ཅི་སོང་ཨ། སྲས་སྐུ་ཞབས། སྲས་སྐུ་ཞབས། ང་ནང་ས་ཤར་ནོར་བུ་ཁ་ལག་རྒྱག་ག་ཕྱིན་མི། ང་མི་ག་ལི་དུས་ནོར་བུ་བསད་ཚར་ཤག་ལ། དེ། ནོར་བུ་ཤི་བ་འདི་ངས་སྔ་ས་ནས་ཤེས་བྱུང་། པཱ་ལགས། ནོར་བུ་གཟུགས་པོ་ཐང་ཐག་ཆོད་རེད། གློ་བུར་དུ་ཤི་ཡ། ཏན་ཏན་མིས་རྐང་བཙུགས་ནས་བསད་པ་རེད། ད་ག་རེད། ཐུབ་བསྟན་དགེ་ལེགས་ཀྱིས་བསད་ཉེན་བཏང་བ་རེད། མིས་བཀའ་ནས་བྱས་པ་རེད། ཁྱིར་ཞུས་ནས་བདག་པོ་བཏགས་པ་རེད་པ། རང་གིས་ནོར་སོང་། ཐུབ་བསྟན་དགེ་ལེགས་ཀྱིས་ཁྱི་ལ་ཞུས་རྗེས་བདག་པོའི་ཉམས་ཚོད་ལེན་པ་རེད། རྒྱུད་སྨད་གྲྭ་ཚང་གིས་མཆོད་འབུལ་བྱེད་ཀྱི་ཡོད་ཙང་། ཐུབ་བསྟན་དགེ་ལེགས་ཀྱིས་གོ་སྐབས་འཚོལ་བ་རེད། མཁན་པོ་དང་བླ་སྤྲུལ་ཆེ་ཁག་དེ་ཚོ་བཀའ་བཙན་པོ་རེད། ངས་གཡོག་པོ་གཅིག་གི་རྐྱེན་བྱས་རྗེས། རྒྱུད་སྨད་པ་དང་འབྲེལ་བ་སྡུག་རུ་བཏང་ན་རེད། ཡང་སྒོས་ནས་ཐུབ་བསྟན་དགེ་ལེགས་ཀྱིས་ད་རེས་འདི་འདྲས་བྱེད་ཡ་རྒྱུ་མེད་པ་མ་རེད། ཁ་སང་ང་དང་འདུམ་འགྲིག་བྱེད་དགོས་ཡོད་ཟེར་དུས། ངས་མི་ལ་ངོ་སོ་སྤྲད་མེད། ད་ད་རེས་བཤད་རྒྱུ་བསྡད་མེད་ད། པཱ་ལགས། ལྟ་བ་ནི་འདུག་བཟོད་བསྲན་གནང་ཡིན་པས། ག་རེ། བྱེད་མ་འདོད་ནས་བྱེད་རྒྱུ་རེད། པཱ་ལགས། ཐུབ་བསྟན་དགེ་ལེགས་ཀྱིས་རྐང་བཙུགས་ནས་བརྙས་བཀོ་གོ་རེད། ཁོས་འཆི་མེད་རྒྱལ་པོའི་དགྲ་ཤ་ལེན་གོ་རེད། ག་རེ་བྱས་ཡོད། བདེ་མོ་བཙུགས། བདེ་མོ་བཙུགས་བྱས། རང་གིས་བདེ་ལེགས་སྲས་རྩ་ནས་བསླབ་བྱ་ག་དུས་ལེན་ཐུབ་རེད་ཨ། ཁོང་ཡང་ཡིན་ནའི་འདྲ། འདྲ་ཆགས་པོ་ཡིན་ནའི་འདྲ། མིའི་བྱེད་སྟངས་ལ་དཔེ་བལྟས་བྱས། རྣམ་འགྱུར་ཞིག་བསྟན་ཆོག་ག་ཧ། ཡག་པོ་འདུག་དངོས་གནས་ཡག་པོ་འདུག་ག་རེ་ཡག་པོ་འདུག་དེབ་དེ་དངོས་གནས་ཡག་པོ་བྲིས་ཤག་དཔེ་དེ་རྣག་ཐོག་གཙག་འཁེལ་རང་བྱུང་ཤག་ཁྱེད་རང་སྒུག་ཤོག་ཨ། ངས་ད་ལྟ་བསྒྱུར་པའི་སྒང་ཡིན། བསྒྱུར་ཚར་སོང་ན་ཁྱེད་རང་ཀློག་པ་པོ་ཨང་དང་པོ་དེ་ཆགས་རེད།